ད་དེ་རིང་གུས་པས་ཁྱེད་རྣམ་པ་ཚོ་ལ་གསར་འགྱུར་ངོ་མཚར་ཅན་ཞུ་རྒྱུ་ཡོད། ཟླ་བ་4པའི་ཚེས་པ་29ཉིན་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོ་ཕུར་གྱིས་ཨ་རི་དམག་ལ་བཀའ་བཏང་ནས། ཨ་མི་རི་ཀ་གི་ད་སྔ་ཕན་ཆོད་ཧ་གོ་ནས་གསང་བཞག་པའི་གི་སྐར་མ་གོ་ལ་གཞན་པ་གི་ཐོག་གི་མི་མཐོང་བ་དང་ཐོས་པ་ལ་སོགས་པའི་གནས་ཚུལ་དེ་ཚོ་འཛམ་གླིང་ལ་ཡོངས་གྲགས་ཀྱི་ཐོག་ནས་ད་ཁྱབ་བསྒྲགས་བྱེད་ཤོག་ཟེར་ནས་བཤད་འདུག་ད་འདི་ཁྱབ་བསྒྲགས་བྱས་ཡོང་ན་རྣམ་པ་ལྷན་རྒྱས་གཅིག་བྱས་ན་ང་ཚོ་བོད་ཀྱི་ཅིག་ལྷ་ཟེར་ཡ་འདྲ་བོ་དང་འདྲེ་ཟེར་ཡ་འདྲ་བོ་ཅིག་མང་པོ་བཤད་ཀྱི་ཡོད་པ་དེ་ཚོ་དང་འདྲ་བོ་འདྲ་བོ་ཅིག་ཡོད་ན་ཐང་ས་རེད། སྐབས་དེ་དུས་གུས་པས་གནས་ཚུལ་དེ་ཚོ་པར་དང་བརྙན་གང་ཡོད་པ་དེ་ཚོ་འཕྲིན་ཕྲན་ཚོགས་པ་ནང་ལ་བཀོད་ནས་ཉི་མ་རེ་རེ་གི་གནས་ཚུལ་གསར་པ་དེ་ཚོ་ཚོགས་པའི་ནང་ལ་ཞུ་བཞིན་པ་དང་ཞུ་རྒྱུ་ཡིན། ད་གནས་ཚུལ་འདི་ཚོ་དང་འབྲེལ་བའི་ཉི་མ་རེ་རེ་གི་གནས་ཚུལ་གསར་པ་དེ་ཚོ་ཉན་འདོད་ན་ཁ་པར་འདྲ་འདི་བརྒྱུད་ཀྱི་འཕྲིན་ཕྲན་ནང་ལ་ཕེབས་ཤོག་དེ་ནས་འཛམ་བུ་གླིང་གི་ཐོག་ལ་ད་ལྟའི་བར་དུ་སྐར་མ་གོ་ལ་གཞན་པའི་ཐོག་ལ་མི་ཡོད་ས་རེད་ཟེར་འདྲ་བོ། ཁ་ཤས་ཀྱིས་དེ་འདྲེ་རེད་ཟེར་འདྲ་བོ། ཁ་ཤས་དེ་ལྷ་རེད་ཟེར་འདྲ་བོ། དེ་ནས་དེ་ཚོ་ལ་ད་དུང་འགྲོ་བ་མི་ལས་ལྷག་པའི་གི་ཚན་རིག་ལག་རྩལ་སྟོབས་ཆེན་པོ་ཡོད་ས་རེད་ཟེར་འདྲ་བོ། དེ་འདྲའི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། དེ་ཚོ་གི་འགོ་བཙུགས་ས་དེ་1961གི་ལོ་ལ་སྐད་གྲགས་ཅན་གྱི་ཨ་མི་རི་ཀ་གི་ཞིང་ས་ཅིག་གི་ནང་ལོགས་ལ་ཨ་ནི་འཕྲུལ་ཆས་ཆེན་པོ་ཅིག་ལྷུང་བསྡད་ཡོད་པ་ཡིན་འདུག་དེ་ནས་ཞིང་པ་དེ་གིས་དེ་མཐོང་ཡོང་དུས་སྐབས་སུ་ད་ཅིག་གཤོག་པ་འདྲ་བོ་ཡོད་བསྡད་མཁན། ཕར་བལྟས་ན་ལྕགས་རིགས་ཀྱི་རྣམ་པ་ཡིན་བསྡད་མཁན་གྱི་འཕྲུལ་ཆས་ངོ་མཚར་ཅན་ཅིག་འདུག་ཟེར་བ་རེད། དེ་ནས་དེ་གི་ཉེ་འཁོར་ལ་ཡོད་པའི་ཨ་མི་རི་ཀའི་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་ད་དེ་གི་དམག་དཔུང་ཡོད་ས་རེད། དེ་གི་དམག་དཔུང་དེ་ཚོ་ལ་ཨ་ནི་ཅ་ལག་དེ་རྩིས་སྤྲད་བཞག་དུས་དམག་མི་ཚོས་ཀྱི་ཐོག་དང་པོ་ག་རེ་ལབ་ཡོང་རེད་ཟེར་ན། སྐར་མ་གོ་ལ་གཞན་པ་གིས་བཟོས་བཞག་པའི་འཕུར་མདེལ་དེ་འདྲ་ཅིག་ང་ཚོ་ཨ་མི་རི་ཀའི་དམག་མི་གིས་རག་བྱུང་ཟེར་ནས་བཤད་ཡོང་དུས་གནས་ཚུལ་དེ་འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་ཆགས་པ་རེད། ཡིན་ན་ཡང་ཉི་མ་གཉིས་པ་གི་རྗེས་སུ་ཨ་མི་རི་ཀའི་དམག་དཔུང་གིས་ཁ་བསྒྱུར་ནས་ག་རེ་བཤད་པ་རེད་ཟེར་ན། གོ་ལ་གཞན་པ་གིས་བཟོས་བཞག་པའི་འཕུར་མདེལ་མ་རེད། ས་གོ་ལ་ཐོག་གི་མི་གིས་བཟོས་བཞག་པའི་གི་དེ་ནས་དབུགས་ལྒང་ཞིག་རེད། སྟབས་བདེ་པོ་ཅིག་འགྲེལ་བཤད་ཅིག་བརྒྱབ་བཞག་རེད། ཡིན་ནའང་མི་མང་པོ་ཡིད་ཆེས་ཡོད་མ་རེད། ཨ་མི་རི་ཀ་གིས་བསམ་བཞིན་དུ་གསང་བ་བྱས་སོང་བསམ་གི་ཡོད་རེད། མ་ཚད་པར་ལོ་10དང་20གི་རྗེས་སུ་སྐབས་དེ་དུས་གནས་ཚུལ་མཐོང་མཁན་མང་པོ་ཅིག་གིས་བཤད་ཡོང་དུས་ད་དེ་ན་ལ་ཡ་སྐར་མ་གོ་ལ་གཞན་པ་གི་མི་ཤི་སོང་བའི་རོ་འདུག་ཟེར་ཡ་འདྲ་བོ་དང་། ཡང་ན་སྐར་མ་གོ་ལ་གཞན་པ་གིས་བཟོས་བཞག་པའི་གི་འཕུར་མདེལ་དེ་འདྲ་ང་ཚོའི་མིག་གིས་མཐོང་སོང་ཟེར་ནས་བཤད་མཁན་མང་པོ་ཅིག་བྱུང་བ་རེད། ད་སྐད་གྲགས་ཅན་གྱི་དོན་རྐྱེན་གཉིས་པ་དེ་ག་རེ་ཟེར་ན། 1961གི་ལོ་ལ་ཨ་མི་རི་ཀ་གི་ས་ཆ་ནས་མི་གཉིས་རླངས་འཁོར་ནང་ལ་ཡོང་དུས་ཀྱི་སྐབས་སུ་གློ་བུར་དུ་བར་སྣང་གི་ཁམས་ནས་ཨ་ནི་ཅིག་འཕུར་མདེལ་སྡེར་མ་གི་རྣམ་པ་འདྲ་བོ་ཅན་ཅིག་འོད་ཆེན་པོ་ཅན་ཅིག་འཕུར་ཡོང་ནས། དེ་ནས་ཆུ་ཚོད་2ཙམ་གྱི་རིང་ལ་ད་ཁོ་གཉིས་ཀྱིས་ག་རེ་བྱས་སོང་ཧ་གོ་མ་སོང་ཟེར། ཁོ་གཉིས་ཚུར་གཉིད་འདྲ་བོ་ཅིག་སད་ཡོང་དུས་སྐབས་སུ་ནི་ཁོ་གཉིས་ཀྱི་རླངས་འཁོར་དེ་རྒྱང་ཐག་རིང་པོ་ཅིག་ལ་འདུག་ཁོ་གཉིས་ཀྱི་གཟུགས་པོའི་སྒང་གི་གོན་པ་དེ་ཚོ་གཏུབས་བཞག་ཟེར། དེ་ནས་གཟུགས་པོ་ཡང་མ་བདེ་བ་ཞེ་དྲག་ཆགས་བཞག་ཟེར། དེ་ནས་ཁོ་གཉིས་ཀྱིས་ག་རེ་ལབ་ཡོད་ཟེར་ན། ཁོ་གཉིས་སྐར་མ་གོ་ལ་གཞན་པ་གི་མི་གིས་བཙན་ཁྲིད་བྱས་སོང་ཟེར། ཡིན་ནའང་ཞིབ་ཚགས་པོའི་ནང་གནས་ཚུལ་ནི་གང་ཡང་ཁོ་གཉིས་ཀྱིས་དྲན་གྱི་མི་འདུག་ཟེར་ལབ་རེད། ད་དེའི་རྗེས་སུ་མི་གཅིག་དེ་ལ་དེ་ནས་ཕོ་བ་གི་ན་ཚ་དེ་འདྲས་ཕོག་དེ་ནས་མ་བདེ་བ་མང་པོ་ཆགས། མི་གཅིག་དེ་ལ་དཔེ་རྨི་ལམ་རྐྱང་རྐྱང་འཁྲུགས་ནས་རྨི་ལམ་གྱི་ནང་དུ་དེ་ནས་སྐར་མ་གོ་ལ་གཞན་པ་གི་མི་གིས་ཁོ་གཉིས་ཁྲིད་སོང་བ། བརྟག་དཔྱད་བཟོས་སོང་བ་དེ་འདྲའི་གནས་ཚུལ་རྐྱང་རྐྱང་རྨི་ལམ་བཏང་བསྡད་ཀྱི་ཡོད་པ་རེད་འདུག་དེ་ནས་རྗེས་སུ་ཨ་མི་རི་ཀའི་སྨན་པ་གཅིག་གིས་ཁོ་གཉིས་ལ་གཉིད་འབེབས་ཟེར་བ་གི་ཐབས་ཤེས་དེ་བཏང་ནས། ཁོ་གཉིས་ཀྱིས་ད་སྔ་དྲན་མི་ཐུབ་པའི་གནས་ཚུལ་དེ་ཚོ་མར་དྲན་ཡག་གི་ཐབས་ཤེས་ཅིག་བྱས་ཡོང་དུས། ད་ཁོ་གཉིས་ཀྱིས་སྐད་ཆ་མཐོན་པོ་གཉིས་བཤད་ཡོང་རེད། ག་རེ་བཤད་ཡོང་རེད་ཟེར་ན། ཁོ་གཉིས་ལམ་ཁ་ནས་ཡོང་དུས་སྐབས་ལ་ནི་དེ་འདྲའི་འཕུར་མདེལ་ཅིག་ཡོང་ནས་དེ་ཁོ་གཉིས་དེའི་ནང་ལ་བཟུང་ནས་ཁྲིད་སོང་ཟེར། ཡི་གེ་སླེབས་ཚར་དུས་འཕྲུལ་ཆས་སྒང་ལ་བཞག་བརྟག་དཔྱད་བྱས་དེ་འདྲ་བྱས་སོང་ཟེར། བྱེད་མཁན་དེ་ཚོ་སྐར་མ་གོ་ལ་གཞན་པ་གི་མི་རེད་འདུག་ཟེར། མི་དེ་ཚོ་ལ་དེ་ནས་ཁ་དོག་སྐྱ་བོ་ཡོད་མཁན་འདྲ་བོ་དང་། དེ་ནས་ཅིག་མིག་ཆེན་པོ་ཅན། ད་དེ་འདྲས་ཀྱི་སེམས་ཅན་ཁྱད་མཚར་རྐྱང་རྐྱང་འདུག་ཟེར། དེ་ནས་དེ་ཚོ་གིས་ཁོ་གཉིས་བརྟག་དཔྱད་འདྲ་བོ་བྱས། ལུས་པོའི་སྒང་ལ་ཅིག་གློག་འདྲ་བོ་བརྒྱབ། དེ་འདྲ་འདྲ་མི་འདྲ་བྱས་སོང་ཟེར་ནས། ད་གནས་ཚུལ་ཆ་ཚང་བ་གཉིས་ཁོ་རང་གཉིས་ཀྱིས་བཤད་ཡོང་དུས་གཉིས་ཀ་གཅིག་པ་གཅིག་རྐྱང་བཤད་ཡོང་གི་ཡོད་པ་རེད། དེ་ལས་གཞན་པ་གཅིག་ལ་1973གི་ལོ་ལ་ཨ་མི་རི་ཀ་མི་གཉིས་ཆུ་འགྲམ་ནས་ཉ་འཛིན་གྱི་ཡོད་པའི་སྐབས་སུ། ཡང་སྐར་མ་གོ་ལ་གཞན་པ་གི་མི་གིས་བཙན་ཁྲིད་བྱས་པའི་དོན་རྐྱེན་ཅིག་བྱུང་བ་རེད། ད་ཁོ་གཉིས་ཀྱིས་གསལ་བཤད་བྱས་ཡོང་དུས་སྐབས་ལ། ག་རེ་བཤད་འདུག་ཟེར་ན། ཁོ་གཉིས་ཉ་འཛིན་གྱི་ཡོད་པའི་སྐབས་སུ་ཨ་ནི་གློ་བུར་དུ། ད་གཟུགས་རིང་ཚད་ལ་སྨི་1དང་སྐར་མ་5ཙམ་ཡོད་བསྡད་མཁན། ལུས་པོ་གི་ཁ་དོག་སྐྱ་བོ་རེད་བསྡད་མཁན། ད་དེ་འདྲའི་གི་མི་ཁྱད་མཚར་རྐྱང་རྐྱང་ཡོང་ནས་ཨ་ནི་ཁོ་གཉིས་བཟུང་སོང་ཟེར། འཕྲུལ་ཆས་གཅིག་གི་ནང་ལ་བཞག་སོང་ཟེར། ཨ་ནི་བརྟག་དཔྱད་འདྲ་བོ་བཟོས་དེ་འདྲའི་གནས་ཚུལ་མང་པོ་བྱས་སོང་ཟེར། ཁོ་གཉིས་གཟུགས་པོ་འགུལ་རྒྱུ་ཁྱོན་ནས་མི་འདུག་ཟེར། ཨ་ནི་རིག་པ་ནི་གསལ་པོ་འདུག་ཟེར། དེ་ནས་དེའི་མཚམས་ནས་ཆུ་ཚོད་1ལ་ཁོ་གཉིས་ག་རེ་བྱས་སོང་ཧ་གོ་གི་མི་འདུག་བར་མཚམས་གཅིག་ལ་ཁོ་གཉིས་ཆུ་འགྲམ་དེ་ན་ཚུར་བཅར་བཞག་འདུག་ཟེར་ནས་ངུ་གི་ངུ་གི་ལབ་པའི་ཁོ་གཉིས་ཀ་ཨ་མི་རི་ཀའི་ཉེན་རྟོག་པ་ནང་ལ་རྒྱུགས་ཡོང་རྗེས་གནས་ཚུལ་དེ་ཚོ་ཞུ་གཏུག་བྱས་ནས་དེ་འདྲ་བྱས་པ་ཡིན་པ་རེད། ཡིན་ན་ཡང་ད་མི་མང་པོ་ཅིག་གིས་ད་རུང་དེ་ཚོ་ལ་ཡིད་ཆེས་ཀྱི་ཡོད་མ་རེད། ཁ་ཤས་ཀྱིས་ཡིད་ཆེས་བྱེད་ཀྱི་ཡོད་རེད། ད་ཡང་སྙིང་དེ་དང་དེ་ལྟ་བུ་ཨ་མི་རི་ཀ་གཅིག་པོ་མ་རེད། འཛམ་བུ་གླིང་གི་ས་ཆ་མང་དག་ཅིག་ལ། ལྷ་ཟེར་ན་འདྲ་འདྲེ་ཟེར་ན་འདྲ། ཡང་ན་སྐར་མ་གོ་ལ་གཞན་པ་གི་ཨ་ནི་མི་ཡོད་པ་དང་དེ་ཚོ་དང་འགྲོ་བ་མི་ལ་འབྲེལ་བ་བྱེད་བསྡད་ཀྱི་ཡོད་པའི་རྣམ་པ་དེ་འདྲ་མང་པོ་ཅིག་མཐོང་ཐོས་དོགས་ཙམ་དེ་བྱུང་བསྡད་ཀྱི་ཡོད་པ་རེད་འདུག་དེ་ཡིན་པའི་གི་ནང་ལོགས་ནས་ད་དེ་ཚོའི་གི་ཨ་ནི་བརྟག་དཔྱད་དང་ཞིབ་འཇུག་མང་ཤོས་ཨ་མི་རི་ཀ་རེད། ཨ་མི་རི་ཀའི་གི་སྲིད་གཞུང་གིས་ད་སྔ་དེ་ཚོ་ཚང་མ་གནས་ཚུལ་ཧ་གོ་བསྡད་པ་ཚང་མ་གསང་བ་བྱས་ནས་ཉར་ཚགས་བྱས་བསྡད་པ་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གིས་བཤད་ན་ཡང་སྐར་མ་གོ་ལ་གཞན་པའི་གི་མི་ཟེར་ཡ་དེ་ཡོད་པ་ཁོ་ཡིད་ཆེས་ཡོད་ཟེར་ནས་བཤད་པ་ཡིན་པ་རེད། ད་དེ་འདྲའི་ཆེད་དུ་གང་ལྟར་ད་ལོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོ་ཕུར་གྱིས་འཛམ་བུ་གླིང་ལ་ད་ངོ་མཚར་ཆེ་བའི་དོན་དག་དེ་ཚོ་མར་ཁྱབ་བསྒྲགས་བྱེད་ཀྱི་ཡིན་ཟེར་གྱི་འདུག